སོ་ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ཨ་ནི་ད་ད་རེས་ཡང་ངེད་ཀྱིས་ག་རེ་འཁྱེར་སླེབས་ཡོད་ལབ་ན་བརྙན་ཐུང་བརྗོད་གཞི་ལབ་ར། ད་ག་སེ་ལབ་ཡིན་པ། གསལ་བསྒྲགས་ཅིག་འདུག་སེ་བྱས་ནས་ཁོ་རང་ཚོས་ང་ལ་ཨ་ནི་བཟོ་རོགས་གནང་ཟེར་ནས་འདུག་སེ་འབོད་སྐུལ་ཞུ་གི་འདུག་དེ་ལ་དཔག་པའི་གི་ཨ་ནི་ངེད་ཀྱིས་ད་ད་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་ཚང་མ་ལོ་ཨ་ནི་ཆབ་འདྲ་པོ་དེ་འདྲ་གྲ་སྒྲིག་ཡོད་པས། དེ་ལ་གནམ་དཔེ་ཚ་པོ་འདུག་ཨ་སུད་སི། སུད་སི་གཅིག་པོ་མ་རེད། ད་ད་ལྟ་དེ་བ་ལྡི་ལི་དང་གཡས་གཡོན་དེ་བ་མང་པོ་ཅིག་ཚ་བ་འདུག་ལབ་ནས་གོ་ཡ་འདུག་གནམ་དཔེ་ཚ་བོ་འདུག་ཚང་མ་སྐུ་གཟུགས་ལ་ལྕགས་པོ་གནང་དགོས། ཨ་ནི་ད་རིང་ངའི་བརྙན་ཐུང་འདི་ག་རེ་ཐོག་རེད་ལབ་ན་འདུག་སེ་བྱས་ནས་ད་ལྟ་ས་གནས་ལུ་ཚན་ཚོགས་པས་ཀྱི་འདུག་སེ་བྱས་ནས་ཨ་ནི་བོད་རིགས་ཚོགས་པས་ཀྱི་ཁོ་རང་ཚོས་ཀྱི་འདུག་སེ་མཚན་ཚོགས་ཅིག་གོ་སྒྲིག་ཞུས་ཤག་ཨ་ནི་འདི་ག་དུས་རེད་ལབ་པ་ཡིན་ན་སྤྱི་ཟླ་8པའི་ཚེས་22། ཏ་རིག་22ལ་འདུག་སེ་བྱས་ནས་ག་ལ་པར་ཊི་ཅིག་གྲ་སྒྲིག་བྱས་ཤག་ར། ཨ་ནི་དེ་དུས་ཙམ་པ་ནས་ཁྱེད་རྣམ་པ་ཚོ་ད་ལྟ་འདི་ད་ཊི་ཀེ་ཊི་ཉོ་དགོས་ར། ཨི་ཝེན་ཊི་འདི་གི་ཊི་ཀེ་ཊི་འདི་གོང་ཚད་འདི་ག་ཚོད་རེད་ལབ་པ་ཡིན་ན། ཨ་ནི་VIPལ་སྒོར་མོ་80རེད་ཤག་ངས་དེ་གཅིག་བྲིས་བཞག་ཡོད་ར། བྲིས་ཡ་ད། VIPལ་སྒོར་མོ་80རེད་ཤག་ཨ་ནི་མི་རྒན་པ་ལ་ནོར་མལ་ཊི་ཀེ་ཊི་འདི་མི་རྒན་པ་ལ་སྒོར་མོ་45རེད་ཤག་ཨ་ནི་སྤུ་གུ་ལ་སྒོར་མོ་20རེད་ཤག་ར། ཊི་ཀེ་ཊི་འདི་ག་པར་ཉོས་འདུག་ལབ་པ་ཡིན་ན་ད་ལྟ་འདིར་འདུག eventfrog.chལ་ཨ་ནི་དེ་ཊི་ཀེ་ཊི་ཉོས་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཆུ་ཚོད་ག་དུས་ལ་འགོ་བཙུགས་རེད་ལབ་པ་ཡིན་ན། ཆུ་ཚོད་དང་པོ་ཉིན་གུང་རྒྱབ་ཆུ་ཚོད་དང་པོ་ནས་དགོང་དག་ཆུ་ཚོད་10པ་བར་དུ་ལ་ཨ་ནི་འདུག་སེ་བྱས་ནས། ག་ལ་པར་ཊི་རེད་ཤག་འདི་མཉམ་དུ་ལ་ཞལ་ལག་ཨིན་ཀུ་ལུཌ། ཞལ་ལག་མཉམ་དུ་འདུག་ཡ་གྱི་ན། ཊི་ཀེ་ཊི་འདི་མཉམ་དུ་ལ་ར་ཞལ་ལག་མཉམ་དུ་ཡོད་པ་བྱས། ཨ་ནི་དགོང་དག་ཆུ་ཚོད་10པའི་རྒྱབ་ནས་ཞོགས་ཀའི་ཆུ་ཚོད་5པ་བར་དུ་ལ་ར་ཨ་ནི་གཞོན་སྐྱེས་ཚོ་ལ་ད་སུ་བསྡད་ནས་རེད་ད་ར་ཡ་དེའི་སྐབས་དེ་ལ་ཌི་སི་ཀོ་བཙུགས་ཤག་ཆུ་ཚོད་10པ་ནས་5པ་བར་དུ། དེའི་ཊི་ཀེ་ཊི་དེ་ཡང་ལོགས་ཀ་ཉོ་དགོས་འདུག་སྒོར་མོ་20རེད། ཊི་ཀེ་ཊི་ལ་སྒོར་མོ་20རེད་ཤག་ཨ་ནི་ཚོགས་ས་ས་ཆ་དེ་མིང་ལ་ཨལ་མེན་ཊི་མེ་སེ་ཧ་ལེ་ཟེར། ཨ་ནི་གལ་སྲིད་འདི་སྒང་ལ་ད་དྲི་བ་འདྲ་པོ་དེ་འདྲ་དང་འབྲེལ་བ་ཨིན་ཕོར་མེ་ཤིན་དེ་འདྲ་དགོས་ཡོད་ན། ཨ་ནི་ཁོ་རང་ཚོས་དེ་ལ་འབྲེལ་བ་གནང་ས་འབྲེལ་བ་བྱེད་ས་ཁ་པར་ནམ་བར་ཅིག་དེ་བཞག་འདུག་བསམ་སོང་ར། ཊེ་ལི་ཕོན་ནམ་བར། For more info 076-5626658འདུག་སེ་བྱས་ནས་འབྲེལ་བ་བྱེད་ས་རེད་ཤག་ཞུ་ཡ་ཡིན་འདུག་གལ་སྲིད་ཡང་ཅིག་སྐད་ཆ་དྲི་ཡ་དེ་འདྲ་ཡོད་ན། ཨ་ནི་ཊི་ཀེ་ཊི་དེ་ཡང་ཁྱེད་རང་ཚོ་ཉིད་ཀྱི་དེ་ལ་ཨེ་འདྲ་སེ་བྱས་ནས་ད་ལྟ་སི་ཀེན་རྒྱག་ཡ་ལ་དེ་ཨེ་འདྲ་ཅིག་དེ་བཞག་འོ་ར། དེ་ལ་སི་ཀེན་རྒྱག་ནས་བྲིས་ཤག་དེ་མེད་ན་eventfrog.chནང་ལ་འགྲོ་ན་བྲིས་འདུག་ཞུ་ཡ་ཡིན། འདི་སྐབས་དེ་ལ་གཞས་པ་གཞས་མ། གཞས་པ་གཞས་མ་སྐད་གྲགས་ཆེན་པོ་ཧ་ལས་ཡ་གི་མང་པོ་ཕེབས་ཀྱི་འདུག་ཁོ་རང་ཚོ་གི་ཁ་ཤས་ཅིག་གིས་འདུག་སེ་བྱས་ནས་ཁོ་རང་ཚོ་གི་བཀའ་མོལ་གནང་རྒྱུ་གི་བརྙན་ཐུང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 ་དེ་འདྲ་ང་ལ་ཁ་ཤས་ཤིག་འབྱོར་སོང་། ངས་འདུག་སེ་བྱས་ནས་འདི་ནང་མཉམ་དུ་མཐུད་བཞག་ཡ་ཡིན། ཚང་མ་དེ་ཅིག་གསན་རོགས་གནང་ཞུ་ཡ་ཡིན། ང་རང་ཚོ་མང་ཆེ་ད་ངོ་ཤེས་མཁན་རྐྱང་རྐྱང་རེད་ཤག་གཞས་པ་གཞས་མ། ཨ་ནི་རྒྱབ་སྐྱོར་གནང་པ་གི་འདུག་སེ་ཤེས་འདྲ་པོ་ད་རྒྱབ་སྐྱོར་རྣམ་པ་འདྲ་པོ་ཞིག་སྟོན་བྱས་ནས་ནི་མི་མང་ག་ཚོད་མང་མང་ཕེབས་ཐུབ་ན་ཕེབས་རོགས་གནང་ཞུ་གི་འདུག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ས་ཆ་ལུ་ཚན་འདི་འདྲའི་སྙིང་རྗེ་མོ་རེད། ཨ་ནི་ང་རང་ཚོ་ཡང་ཞོར་ལ་སོ་སོ་འཆམ་འཆམ་འདྲ་པོ་བྱས་བྱས། ལུ་ཚན་ལ་ཡང་དེ་སེན་སུ་ཡོད་དེ་ག་ལབ་ར་ད་ལུང་པ་དེ་སྐད་འདྲའི་ལྟ་ཡ་དེ་འདྲ་མང་པོ་འདུག་སྐད་གྲགས་ཆེ་ཤོས་ད་ལྟ་དེ་ཁ་པེ་ལེ་བྷུ་རུག་ལྟ་ཡ་ཡོད་རེད། ཡང་དུས་ཚོད་མང་པོ་ཞེ་དྲག་མེད་ན་ཞེ་པོ་ཅིག་དུས་ཚོད་དགོས་མ་རེད། ཟམ་པ་དེ་ལྟ་ཡ་ལ་ད་ར། རི་ལི་ཕེབས་མཁན་ཡིན་ན་སི་ཊེ་ཤན་ནས་གོམ་པ་བརྒྱབ་ན་ཁྲིད་དེ་ལ་འདུག་ཟམ་པ་དེ་འདྲའི་སྙིང་རྗེ་མོ། ཨ་ནི་ཁོང་ཚོ་དབྱར་ཁ་ཁ་ཐུག་ལ་ཟམ་པ་དེ་ལ་མེ་ཏོག་དཔེ་སྙིང་རྗེ་མོ་དེ་འདྲ་བཞག་གི་འདུག་ཡ་ས་ཆ་དཔེ་སྐྱིད་པོ་འདུག་ཕེབས་ཐུབ་ན་ཨ་ནི་ཞོར་ལ་two in one ཆགས་ཀྱི་རེད་བ། འཆམ་འཆམ་ཡང་བྱས། ཨ་ནི་ཡང་དེ་ད་ལྟ་ཁོང་ཚོའི་གཞས་པ་གཞས་མ་ཁོང་ཚོའི་གི་གཞས་དང་དེ་བྱས་ཡོད་ར། ཨ་ནི་ཁོང་ཚོའི་གསལ་བསྒྲགས་དེ་ཟུར་དེ་ལ་བཞག་ཆོག་ཞུ་ཡ་ཡིན། ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་གནང་དགོས། དུས་སང་དུས་ཅོག་ངོ་ལ་དཔེ་ཚ་བ་འདུག་ས་ཆ་མ་གཞི་ནས་ད་ལྟ་ལྡི་ལི། པ་རིས། ད་ས་ཆ་ཁག་ཅིག་ལ་དཔེ་ཚ་པོ་འདུག་ལབ་ཀྱི་འདུག་ར། ནིའུ་ཡོག་ལ་ནི་སྐྱིད་ཉག་ཁ་བྲལ་སིལ་བུ་དཔེ་འདུག་ར། ཁོང་ཚོ་གྲང་མོ་འདུག་ལབ་ཀྱི་འདུག་དུས་སང་ཆར་པ་འདྲ་པོ་བརྒྱབ། ཆར་པ་རྒྱག་གི་ཡོད་ན་གང་ཅི་གནམ་སྐྱིད་མདོག་ཁ་བྲལ་འདུག་ར། བི་ཌིའོ་དེ་འདྲ་ག་སེ་ང་ཚོ་གུ་རུབ་ཅེཊ་ནང་སླེབས་སོང་། ཨ་ནི་འདིར་ཤག་ང་ད་ང་ཡང་ང་ཚོའི་ས་ཆ་ལ་རི་ཀོན་ལ་ཊེམ་པ་རེ་ཅར་29འདུག་ད་ལྟ། 29ལབ་དུས་ཧ་ལས་ར། ཞོགས་ཀས་སོ་སོའི་ནང་གི་ལྕགས་དེ་ཚོ་ཕར་ཆ་ཚང་མ་བརྒྱབ་ན་ད་མྱ་ངན་རེད། དགོང་དག་ཚ་པོ་དེ་མར་ཐོན་ཐུབ་མི་འདུག་ཨ། ཞོགས་ཀས་ནས་དེ་བྱེད་དགོས་འདུག་ཞུ་ཡ་ཡིན། ཨ་ནི་ཇེ་ནེ་ཝ་ད་ལྟ་29ར་ཤག་ཇེ་ནེ་ཝ་ལ་ད་Oh my God ང་རྟག་པར་ཇེ་ནེ་ཝ་ལྟ་གི་ཡོད་པ་སྤུན་ཀྱག་ཡོད་ར་དུག་ལོས་ཨ། ཊེམ་པ་རེ་ཅར་34 36 ཁ་ཤས་ཀྱིས་ནི་གང་ཞིག་38སྒང་འགྲོ་ལབ་འདུག་ར། ཨ་ནི་ནིའུ་ཡོག་ཊེམ་པ་རེ་ཅར་ད་ལྟ་ཀིམ་ཉག་ཁ་བྲལ་མ་ཤེས་ཨ་ད་ཁོང་ཚོ་ཞོགས་ཀས་ཞོགས་ཀས་ལབ་ད་ཐོ་རངས་འདྲ་བོ་ཡིན་ན། ཊེམ་པ་རེ་ཅར་དེ་འདྲ་ཤག 17ཀིམ་ཉག་ཁ་བྲལ། 17 28ཧ་ལས་ན། དེ་ནས་ལ་དྭགས། ཨོ་ལ་དྭགས་གནམ་གཤིས་སྣང་བ་འགྲོ་ཤོས་ད་ལྟ་ལ་དྭགས་རེད་ཤག་ལ་ཡིན། བྱུང་ན་ལ་དྭགས་ཤིག་འགྲོ་དགོས་འདུག་ད་ལ་བྱས་ནི་གོང་ས་མཆོག་ཡི་ཅིག་ར། གོང་ས་མཆོག་ཞབས་པུས་སྨན་བཅོས་གནང་ཚར་བྱས་ནི་ད་འདུག་སེ་བྱས་ནི། ངས་གོ་ཡ་བྱས་ན་ད་28ལ་གོང་ས་མཆོག་ཕ་གི་ལ་དྭགས་ལ་ཕེབས་ཀྱི་འདུག་ཨ། ཁོང་ཕ་གི་ལ་དཔེ་སྤྲོ་པོ་ཡོང་ས་རེད། གནམ་གཤིས་དཔེ་སྐྱིད་མདོག་ཁ་པོ་འདུག་དེ་ནས་མར་23 16 18ཨེ་འདྲ་ཤག་ཀིམ་ཉག་ཁ་བྲལ་འདུག་ཨ་ནི་ཚང་མ་ལོ་སྐུ་གཟུགས་ལྕགས་པོ་གནང་དགོས། བླ་མའི་སྐུ་ཚེ་བརྟན་པར་ཤོག་ར། ཚང་མས་ཀྱི་ཞོར་ལ་མཎྜལ་སངས་རྒྱས་མཎྜལ་ཅིག་བསགས་རོགས་གནང་ཞུ་ཡས་ཡིན། ད་ཁོང་གི་ཞབས་པུས་སྨན་བཅོས་གནང་ཚར་ཚར་བ། ང་རང་ཞག་ཅིག་ཞོར་ལ་སྟོན་གྱི་ཡོད། ལགས་སོ། ཨ་ནི་ངའི་བརྙན་ཐུང་འདི་འདུག་སེ་བྱས་ནས་ད་ག་རང་མཚམས་བཞག་ཡིན། ཁྱེད་རྣམ་པ་ཚོ་ཚང་མ་ལོ་མགྱོགས་པོ་མཇལ་ཡོང་། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དམིགས་བསལ་གྱི་ད་རིང་ག་ཅི་ལབ་ན་ད་དུས་སང་ང་ཚོ་དུས་ཚོད་འདི་ལ་བརྙན་ཐུང་བཟོ་མཁན་དཔེ་མང་པོ་ཡོད་རེད་ར། གཅིག་ལ་གཅིག་ད་ཨེན་ཊར་ཊེན་མེན་ཊི་ཡིན་ན་ཨེན་ཊར་ཊེན་མེན་ཊི། སྒྲུང་བཤད་མཁན་ཡིན་ན་སྒྲུང་། ད་ག་རེ་ཡིན་ན་བརྙན་ཐུང་ལྟ་ཡ་དཔེ་མང་པོ་འདུག་ཨ། ཨ་ནི་ངའི་བརྙན་ཐུང་འདི་གཟིགས་ག་སླེབས་མཁན་ཚང་མ་ལ། ངའི་དེ་བརྙན་ཐུང་དེ་དེ་འདྲའི་ད་ཞེ་པོ་ཅིག་དེ་འདྲའི་ཅོག་ཚ་པོ་ད་དེ་འདྲའི་མཁན་ཡོད་མ་རེད། ཡིན་ནའི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན་འདུག་སྙིང་གི་རུས་པའི་གཏིང་ནས་དངོས་གནས་ཀྱི་ལབ་ཀྱི་ཡོད་ད་ར། དེ་ང་རང་ཡིན་ནའི་ཀྱི་ད་ཡུ་ཊུབ་ཅིག་སྤར་བ་ཡིན་ན་ད་དཔེ་མང་པོ་འདུག་ཨ། མང་ཆེ་ཁ་ཅིག་ལྟ་ཐུབ་པ་བྱེད་ཀྱི་ཡོད། ལྟ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ཕྱི་ཟླ་8པའི་ཚེས་པ་22ལ་ཨ་ནི་སུའུ་ཙི་ལན་གྱི་ལུ་ཙན་གྱི་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ང་ཚོ་མཚན་ཚོགས་ཆེན་པོ་ཅིག་བཙུགས་ཡོད་རེད། དེ་ལ་ཡང་ང་དང་གཞས་བཏང་མཁན་གཞས་འཁྲབ་མཁན་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ཟླ་8པའི་ཚེས་པ་22ལ་ལུ་ཙན་གྱི་ཨ་ནི་བོད་པའི་འཛོམས་འཛོམས་དེ་ལ་ཡང་ཁྱེད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་ཞུ་གི་ཡིན། ལག་ཁྱེར་དེ་ཚོ་ད་ལྟ་ནས་གཟིགས་རོགས་གནང་། ཨ་ནི་8པའི་22ལ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཕྱི་ཟླ་8པའི་ཚེས་22ལ་ཡ་ལུ་ཙན་ལ་ག་ལ་པར་ཊི་བྱས། དེ་ནས་འདི་ནང་ལ་ཡ་ཀལ་ཅར་རལ་ཤོ་བྱས། དེ་ནས་བོ་ལི་ཝུཌ་ཌན་སི་དང་ཆ་ཚང་འདུག་དེ་ནས་སྒོར་གཞས་དང་དེ་ནས་མཚན་ཚོགས་ཡང་འདུག་ཨ་ནི་འདི་ནང་ལ་ཡ་ང་རང་ཡང་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་ཚང་མ་ལོ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ཡོང་རྒྱུའི་འདས་པའི་ཕྱི་ཟླ་8པའི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་སུའུ་ཙི་ལན་ལུ་ཙན་བོད་རིགས་ཚོགས་པ་གིས་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་ཨ་ནི་མཚན་ཚོགས་དེ་ནང་ལ་གཞས་པ་གཞས་མ་དཔེ་མང་པོ་ཕེབས་འདུག་ང་རང་འདྲ་བོ་བྱས་ན་གཞས་ཁ་ཤས་ཤིག་གྲ་སྒྲིག་གནང་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ཕྱི་ཟླ་8པའི་གི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱི་ཟླ་8པའི་ཚེས་22ལ་ས་གནས་ལུ་ཙན་གྱིས་ཁོ་རང་ཚོ་ག་ལ་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་དེ་ལ་ཡང་གཞས་པ་གཞས་མ་མང་པོ་ཅིག་ཕེབས་ཡོད་རེད། དེ་མཉམ་དུ་ང་རང་ཡང་ཡོང་གི་ཡོད། དེ་ལ་མི་མང་གང་མང་མང་ཅིག་ཕེབས་པའི་རེ་བ་ཡོད། ཚང་མ་ལོ་མགྱོགས་པོ་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཆོས་རྒྱལ་ཡིན། ཕྱི་ཟླ་8པའི་གི་ཚེས་22ལ་ཡ་ཀན་ཏོན་ལུ་ཙན་གྱི་དབྱར་སྐྱིད་དང་སྟབས་བསྟུན་བྱས་ཨ་ནི་ཁོ་རང་ཚོ་གི་ག་ལ་ཀོན་སར་ཅིག་འདུག་སེ་གོ་སྒྲིག་གནང་བཞག་འདི་ནང་ལ་ང་རང་ཚོ་བཙན་བྱོལ་ནང་གི་ཨ་ནི་གཞས་པ་གྲགས་ཅན་རྒན་ཚེ་འགྱུར་མེད་ལགས་དང་ཕུར་བུ་སྐྱིད་རྣམ་རྒྱལ་ལགས་ཕེབས་ཀྱི་འདུག་ཨ་ནི་མཉམ་དུ་ལ་ཡ་ཨ་ནི་གཞས་པ་བསྟན་རྒྱུན་ལགས་ཕེབས་ཀྱི་འདུག་ཨ་ནི་གཞས་སྣ་འཁྲབ་གནང་མཁན་ང་རང་ཚོ་ད་ལྟ་བསྟན་འཛིན་དཔལ་སྒྲོན་ལགས། ཉི་སྒྲོན་ལགས། པད་མ་ལགས། ཨ་ནི་མཚོ་མོ་ལགས་བྱས་ནས་འདུག་ཕེབས་གནང་གི་འདུག་འདི་མཉམ་དུ་ལ་ཡ་ཨ་ནི་ང་རང་འདུག་གཞས་བཏང་ག་ཡོང་གི་ཡོད། འདི་ལ་དུས་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་སྤྱི་ཟླ་8པའི་གི་ཚེས་22ལ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་དགོང་དག་དེ་ལ་ཡ་ཨ་ནི་སྒོར་གཞས་དང་ཨ་ནི་ཚོགས་ཁང་ད་ག་རང་ནང་ལ་ཡ་དགོང་དག་མཚན་ཚོགས་འདུག་ཨ་ནི་ཞོགས་ཀས་ཐོ་རངས་ཆུ་ཚོད་4དང་ཕྱེད་ཀ་བར་དུ་འདུག་མཚན་ཚོགས་ཚོགས་གནང་ཡ་རེད་ཤག་ཨ་ནི་མི་མང་གང་མང་མང་ཨ་ནི་ལུ་ཙན་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། Bye bye. ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ཡོང་ཁུངས་ཀྱི་སྤྱི་ཟླ་8པའི་ཚེས་22རིང་ས་གནས་ལུ་ཙན་གྱི་ཀོན་སར་ཅིག་ཡ་གྲ་སྒྲིག་གནང་ཤག་དེ་ལ་ཡ་གཞས་པ་གཞས་མ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ང་རང་ཡང་ཕར་གཞས་གཏོང་ག་སླེབས་ཀྱི་ཡོད། ཨ་ནི་ཁོ་རང་ཚོ་གིས་གྲ་སྒྲིག་དཔེ་ཡག་པོ་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ཕར་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་མགྱོགས་པོ་མཇལ་ཡོང་། ཐུགས་རྗེ་གནང་། In the mix.